ལོ། འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་ང་རྣ་ཐོས་ལ་ལ་སླེབས། ཕར་ཕྱོགས་ང་དེ་བོད་ཀྱི་ས་མཚམས་བྱས། ཚུར་ཕྱོགས་ང་དེ་རྒྱ་གར་ས་མཚམས་རེད། འདི་གཡོན་དེ་པར་རྒྱག་མཁན་དཔེ་མང་པོ་འདུག་ང་ཚོ་བང་བསྒྲིགས་ནས་བརྒྱབ་བསྡད་པ། ངས་ཁོ་རང་ཚོ་ལ་ང་དཔེ་མང་པོ་སྒུག་ཡིན་པ། འདི་བི་ཌིའོ་རྒྱག་དོན་དག་ལ། ག་ཞིག་ལབ་ན། ང་ཚོ་ད་བོད་ཀྱི་ས་མཚམས་ལ་སླེབས་རེད། ད་རིང་ད་བོད་ལ་སླེབས་དུས་ག་ལ་སེམས་པ་དཔེ་དགའ་སོང་ར། ད་རིང་བོད་མ་མཐོང་པ་ཡིན་ན་ས་མཚམས་ནས་ཕར་བོད་མཇལ་རག་སོང་། དེ་རྣ་ཐོས་ལ་ལ་ནས་གཟིགས་རོགས་གནང་། ཨ་ནི་འདི་14,140་ཀི་ལོ་འདི་རེད་ཤག་ཕིཊ་རེད་ཤག་གནམ་གཤིས་དཔེ་གྲང་པོ། རྣམ་པ་ཚོ་ཞུ་མ་ཕེབས་པ་ཡིན་ན་ཡིན་གཅིག་མིན་གཅིག་ལག་ཤུབས་དང་དུག་ལོག་དྲོ་པོ་བསྣམས་ཕེབས་དགོས་འདུག་ལགས་སེ། ཨ་ནི་བརྙན་ཐུང་རོབ་ཅིག་བཟོས་དགོས། ཨ་ནི་ཚང་མ་ལ་སྤྲོ་པོ་ཡོད་རེ་བ་ཡོད། ལགས་སེ། ཐུགས་རྗེ་གནང་། པོབ་ཀོན་བཙོང་མཁན་དེ་འདྲ་མང་པོ་འདུག་པོབ་ཀོན་དེ་འདྲ་ཡོད་བ། སྒང་ལ་ང་ཚོ་དབུ་ས་ལ་ནི། ཊ་ར་ཕིག་དཔེ་སྡུག་ཅག་འདུག་ར། ཨ་ནི་ཡར་ཕེབས་དུས་ག་ལ་པ་སི་བཟོ་དགོས་འདུག་མོ་ཊ་ག་ལེ་ག་ལེ་མ་ཤི་འགྲོ་གི་མི་འདུག་ཅེག་བྱེད་ཀྱི་བྱེད་ཀྱི་ཅེག་པོ་སི་མང་པོ་འདུག་པ་སི་བཟོས་ཡོད་བ། ད་པར་མིཊ་བཟོས་རེད། སྒང་ལ་འགྲོ་ཡ། ད་པར་མིཊ་རེ་རེ་ཅེག་བྱེད་ར། ཨ་ནི་ཁོང་ཚོ་གིས་ང་ཚོ་ལ་ཡར་ཅེག་པོ་སི་ནས་ཡར་བཏང་གི་རེད། ད་འདི་ཅེག་པོ་སི་ཧེཌ་ཀོ་ཊར་འདྲ་བོ་རེད་ཤག་རྣ་ཐོས་ལ་འགྲོ་ཡ་ག་ཞིག་དེ་ཅེག་པོ་སི་རེད། ང་ཚོ་ཅེག་བྱས་ནས་ཁོང་ཚོ་གིས་ཤོག་གུ་པ་སི་སྤྲད་ཀྱི་འདུག་ད་ཤོག་གུ་རག་སོང་། དེ་ད་ང་ཚོ་ཤོག་གུ་རག་སོང་། ཤོག་གུ་རག་ནས་ད་འགྲོ་བསྡད་ཡོད། དེ་སྒོར་མོ་100་100་བསྡུ་གི་འདུག་ར། ཁོང་ཚོ་གཙང་མ་བཟོ་མཁན་རེད་ཤག་ཁ་ཤས་གད་སྙིགས་གཙང་མ་བཟོ་གི་ར། འདི་ངའི་དོན་དག་གསར་པ་རེད་ཤག་ད་འདི་ཚང་མ་འདི་འདྲ་དཔེ་མང་པོ་འདུག་ར། མི་གྲངས་ར་108་8་འདི་འདྲ་བཞག་གི་རེད་གསུང་གི། ལམ་ཁ་གང་ས་ལ་འདུག་ད་མི་གྲངས་འདི་འདྲ་བྱེད་དུས་ག་ལ་ད་ཐག་རིང་པོ་ག་ཚོད་ཡིན་ན་ཁོང་ཚོ་དེ་ཕེབས། ཨ་ནི་འདི་རྒྱལ་དར་བཏགས་ཀྱི་རེད་གསུང་གི་འདུག་ལམ་ཁ་གང་ས་རྒྱལ་དར་རེད་འདུག་རྒྱལ་དར་108་8་རྒྱག་གི་རེད་གསུང་གི་འདུག་ཨ་ནི་འདི་ལྷན་རྒྱས་གཟིགས་རོགས་གནང་། འདི་ངས་ད་རིང་མ་གཞི་ཧ་ཡི་གོ་མ་སོང་། རྒྱལ་དར་གཟིགས་རོགས་གནང་། ལྷན་རྒྱས། ད་ཀན་ཙན་ཇང་ག་ཡག་པོ་མཐོང་མི་འདུག་སྨུག་པ་གི། ད་དེ་གཟིགས་དང་། ཊུ་རིསི་དཔེ་མང་པོ་འདུག་བ། དེ་ང་ཚོ་དེ་བང་བསྒྲིགས་ནས་ཊུ་རིསི། ཊུ་རིསི་དཔེ་མང་པོ་འདུག་དེ་ལམ་ཁ་བཀག་གི་བཀག་གི་འགྲོ་བསྡད་ཡོད། རྣ་ཐོས་ལ། དེ་མེ་ཊོ་དེ་ར། ཨ་ནི་གཡོན་ལ་ཚོང་ཁང་བྱས་ར། ཨ་ནི་དེ་ཞྭ་མོ་དང་དེ་འདྲ་བཙོང་མཁན་མང་པོ་འདུག་དོ། སུ་ཝེ་ཊར་བྱས་ར་ཇེ་ཀེ་ཊི་དང་དེ་འདྲ་བཙོང་མཁན་དཔེ་མང་པོ་འདུག་གཡོན་ལ། བང་བསྒྲིགས་ནས་ཚོང་ཁང་འདུག་ད་ཊུ་རིསི་རྒྱ་གར་ཊུ་རིསི་དཔེ་མང་པོ་སླེབས་ཤག་དེང་སང་ང་ཚོ་ལམ་ཁ་དཔེ་ཡག་པོ་བཟོས་འདུག་ད་འདི་ལ། ད་བ་ཛར་ལ་ལམ་ཁ་ཏོག་ཙམ་ཡར་རྒྱས་བཏང་གི་འདུག་པན་ཌ་མེལ་སླེབས་ཚར་ཤག་པན་ཌ་མེལ་ད་གནམ་གཙང་རོ་གཙང་རོ་འགྲོ་གི། ང་ཚོ་རྣ་ཐོས་ལ་འགྲོ་དེ། དེ་ཚངས་བུག་ལ་གཟིགས་རོགས་གནང་། ད་རྣམ་པ་ཚོ་ཞུ་མ་ཚངས་བུག་ལ་ཕེབས་པ་ཡིན་ན་འདི་རེད་དོ། གཟིགས་དང་། ད་རེས་གནམ་གཤིས་དཔེ་ཡག་པོ་འདུག་ད་གིན་ཚང་མ་སྨུག་པ་འཁོར་བསྡད་ཤག་ད་ལྟ་གནམ་གཤིས་དཔེ་ཡག་པོ་དེ་གཟིགས་དང་། ཊུ་རིསི་དཔེ་མང་པོ་འདུག་ད་ང་ཚོ་དེ་ཕོ་གསར་ཞིག་གི་འཁྲིས་སླེབས་སོང་། སྒང་དེ་གཟིགས་རོགས་གནང་ལྷན་རྒྱས། དེ་གཟིགས་རོགས་གནང་། དཔེ་སྙིང་རྗེ་པོ་གནམ་གཙང་མ། དེ་ཚངས་བུག་ལེག་རེད་དོ། ང་ཚོ་སྒང་ཏོག་ག་ཞིག་ད་ང་ཚོ་ཡར་རྣ་ཐོས་ལ་འགྲོ་ཡ་ཡིན། ཚངས་བུག་ལེག་ལ་གཞུག་གུ་བཀག་ཡ་ཡིན་པ། འདི་ཚང་མ་ཨར་མི་ཀེམ་རེད་ལགས་སོ། ད་ང་ཚོ་རྣ་ཐོས་ལ་ལམ་ཁ་འགྲོ་བསྡད་པ། དེ་ཁང་པ་མང་ཆེ་དེ་འདྲ་རེད། བིལ་ཌིང་དེ་འདྲ་ཡོད་མ། གནམ་གཤིས་གྲང་མོ་ཡོད་ར། ཚང་མ་ད་ལྟ་ཁང་པ་ཆུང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 ་བྱས་ར། དྲོ་པོ་དྲོ་པོ་བྱས། ད་འདི་ཚང་མ་ཨར་མི་བཞུགས་མཁན་རེད་ཤག་ཨར་མི་ཀེམ་བྱས། རི་དེ་ཚོ་གཟིགས་རོགས་གནང་། གནམ་གཤིས་དཔེ་གྲང་མོ་འདུག་རྣམ་པ་ཚོ་ཞུ་མ་ཕེབས་པ་ཡིན་ན་དུག་ལོག་དྲོ་པོ་མཆོད་དགོས་འདུག་ད་ཉི་མ་ཤར་བསྡད་ཤག་ཡིན་ཡང་གནམ་གཤིས་གྲང་མོ་འདུག་ང་ཚོ་དེ་རྣ་ཐོས་ལ་བོར་ཌར་སྒོ་ལ་འཛུལ་གྱི་ཡོད་ར། ད་བོར་ཌར་སྒོ་ཚུགས་ས། དེའི་སྒང་དེ་ཀེབ་ཊེན་ཊོ་བི་ཡ་སི་རྒྱ་གར་རྡོ་རྗེ་བཀྲ་ཤིས་ལྷ་གྲོངས་ཡོད་པ་དང་། དེ་རྣ་ཐོས་ལ་ཡོད་རེད། ད་དེ་རྣ་ཐོས་ལ་སྒོ་ལ་འཛུལ་བསྡད་འདུག་ཨ་ནི་དེ་གཟིགས་རོགས་གནང་། ད་ང་ཚོ་གེ་ཊི་ལ་འཛུལ་གྱི་ཡོད། ཨའི་ཀཱཌ་བསྣམས་དགོས་ཀྱི་འདུག་རྣམ་པ་ཚོ་ཞུ་མ་ཨའི་ཀཱཌ་དང་པ་སི་པོར་ཊི་འཁྱེར་དགོས་ཀྱི་འདུག་དེ་གཟིགས་རོགས་གནང་། ག་འདྲ་སྙིང་རྗེ་པོ་འདུག Oh my god. དཔེ་སྙིང་རྗེ་པོ་འདུག་ད་ཞུ་མ་རྣམ་པ་ཚོ་དེ་ཕེབས་དགོས་འདུག་ད། དུག་ལོག་དྲོ་པོ་དྲོ་པོ་བསྣམས་ཕེབས་དགོས་འདུག་དེ་རྒྱབ་ལོགས་དེ་ར། འདི་ཆུ་གཉིས་འདུག་ལེག་གཉིས་འདུག་ལེག་དེ་ལེག་གཉིས་བྱས་ར། ད་འདི་བོད་ས་མཚམས་རེད་ལབ་ཀྱི་ཡོད། སྔོན་མ་ད་སྒང་ཏོག་སི་ཀིམ་བོད་ཀྱི་རེད་ལབ་ཀྱི་ཡོད་ར། ད་ང་ཚོ་ལོ་རྒྱུས་འདྲ་བོ་བརྩིས་པ་ཡིན་ན། དེ་གཟིགས་རོགས་གནང་། དཔེ་སྙིང་རྗེ་པོ་འདུག་ མོ་ཊ་དེ་ཚོ་ར་དཔེ་མགྱོགས་པོ་མགྱོགས་པོ་ཡོང་གི། ད་ཆུ་ཚོད་ཕལ་ཆེར་2་པ་ནས་4་པ་བར་དུ་ཁོང་ཚོ་བོར་ཌར་དེ་སྒོ་རྒྱག་གི་རེད་ལ། དེ་རྗེས་4་པ་རྗེས་ལ་ཡང་ཁྱུག་ཙམ་ག་བཏང་གི་ཡོད་ས་རེད། ད་དེ་ཟེར་རོ་ན་སྙིང་རྗེ་ལ། ང་ཚོ་སྒང་ཏོག་སྙིང་རྗེ་པོ་འདུག་དོ། སི་ཀིམ་ལ་འོ་ར། ད་དེ་སྒང་ཏོག་མ་ར། ཝེལ་ཀམ་ཊུ་ན་ཐོ་ལ་ལ་སླེབས་སོང་། གནམ་གཤིས་དཔེ་གྲང་མོ་འདུག་འཁྱག་པའི་ཐེབས་ས་རེད་ད། རྣམ་པ་ཚོ་གཞུག་མ་ཕེབས་པ་ཡིན་ན་ཡིན་གཅིག་མིན་གཅིག་གནམ་གཤིས་སྒང་ཏོག་དྲོ་པོ་ཡོད་པ་ཡིན་ན་ཡི་དེ། དུག་ལོག་མཐུག་པོ་དེ་འདྲ་གྱོན་དགོས་འདུག་ད་དྲོ་པོ་དེ་འདྲ། ད་ང་དེ་སླེབས་སོང་། ངའི་རྒྱབ་ལོགས་དེ་རྒྱ་གར་ཊུ་རི་སི་ཊི་དཔེ་མང་པོ་འདུག་དེ་སྲིད་ད། རྒྱ་གར་ཊུ་རི་སི་ཊི་དཔེ་མང་པོ་འདུག་རླུང་ཞེ་པོ་རྒྱག་གི། ད་དེ་ན་ཐོ་ལ་པ་སི་སླེབས། ད་ང་ཚོ་བོད་ཀྱི་ས་མཚམས་ལ་འགྲོ་བསྡད་པ། ད་འདི་ནས་ཡར་པར་རྒྱབ་ཆོག་མ་ལེགས་འདུག་དེ་འཚང་ཁ་ཞེ་པོ་འདུག་ད་ཕ་ང་ལ། འདི་ནས་ཕ། ང་ཚོའི་ས་མཚམས་ལ་པར་རྒྱབ་ཆོག་མ་རེད་གསུང་གི། འདི་ནས་ཡར་འཛེག་དགོས་འདུག་དེ། ད་ང་ཚོ་དེ་སྒང་སྒང་དུ་འཛེགས་ཏེ། མི་ཁ་ཤས་དེ་པར་རྒྱག་ཡ་སླེབས་འདུག་སྒང་སྒང་དུ་སླེབས་ན་པར་རྒྱག་ཡ་ཡོད་མ་རེད། རྒྱ་གར་ཊུ་རི་སི་ཊི་དཔེ་མང་པོ་ཕེབས་ཤག་ད་དེ་བྲིས་འདུག You are entering a military zone ལབ་བྲིས་ཤག་འདི་ནས་སྒང་དེ་ཚང་མ་ཊེན་དམག་མི་དང་ཨོ་ཕི་སར་དེ་འདྲ་ཡིན་ས་རེད། པར་རྒྱབ་ཆོག་མ་རེད་འདུག་ང་ཚོ་པར་ཆས་ཏིས་ཏེ་ཡིན་པ། མོ་བ་ཡོད་མ་རེད་ལ་ཞུ་གུ་སེ་བ་ཡོད་ས་རེད། ལྷོ་ཕྱོགས་ང་ཕྱོགས་འདི་འབྲུག་བྱས་ར། འདི་ནས་འདི་བོད་བྱས་ར། འདི་ནས་ཚུར་རྒྱ་གར་རེད། རྒྱ་གར་རེད། སྤྱིར་བཏང་ཁོ་རང་ཚོ་པར་རྒྱབ་ཆོག་མ་ལབ་འདུག་ང་ཚོ་ཀུ་ཅི་ཀུ་ཅི་པར་རྒྱབ་བཅུག་དང་ལབ་ཡིན་པ། ཨ་ནི་པར་ཏིས་ཏིས་རྒྱག་ཡིན། Thank you for the པར་རྒྱབ་ཆོག་མ་ལབ་འདུག་རྒྱབ་ལོགས་དེ་བོད་ཀྱི་ས་མཚམས་བྱས་ར། སོ་སོ་ང་དེ་ང་ཚོ་རྒྱ་གར་ག་ཅིག་རེད། ད་ང་ཚོ་ལ་ཡ་ད་ལ་ཡིན་པ་པར་མ་རྒྱབ་ལབ་ཀྱི་འདུག་ཨ་ནི་ད་པོབ་ཀོན་ཟ་ར། ཨ་ནི་དེ་པར་རྒྱབ་དེ་ལ་སེ། ཨ་ནི་ཐུགས་རྗེ་གནང་། དེ་ཊུ་རི་སི་ཊི་དཔེ་མང་པོ་ཡོང་གི་འདུག་ཡིན་ཡང་དེ་བོད་ས་མཚམས་དེ་པར་རྒྱབ་ཆོག་མི་འདུག་པུ་ལིས་འདུག་ར། ང་ཚོ་ཏིས་ཏིས་བྱས་ནས་པར་རྒྱག་ཡིན་པ། བ་ཡ་གི་བཀའ་བཀྱོན་བཏང་སོང་། པར་ཆས་འཕྲོག་གི་ཡིན་ད་ལ། ཨ་ནི་ཡིན་དེ། ད་རྒྱབ་ལོགས་དེ་འདི་རེད། ང་ཚོ་བོད་བྱས་ར། མདུན་དེ་འདི་རེད། ང་ཚོ་རྒྱ་གར་བྱས་ར། ད་དེ་པར་རྒྱག་དེ། དེ་ནས་ཕར་པར་རྒྱབ་ཆོག་མི་འདུག་ད་ཨུ་ཚུགས་བརྒྱབ་ནས་པར་རྒྱག་དེ། ད་དེ། འདི་རྒྱ་གར་ཕྱོགས་རེད་དེ། ཨམ་ད་ད་བུ་མོ་པར་རྒྱབ་བཅུག་ཤག་དེ། གནམ་གྲུ་གྲང་མོ་བྱས། ཨ་ཅག་ལྷ་མོ་དེ་པར་རྒྱག་དེ་འདུག་ང་ཚོ་དེ། དེ་ད་དེ་ང་ཚོ་སྒང་ཏོག་རེད་དོ། སི་ཀིམ། Land of mystic splendor, man. This is my Gangtok. དཔེ་འཁྱག་གི་འདུག་དེ། ད་ན་ཐོ་ལ་པ་སི་ལ་ན་འདི་ཡོད་ད་ལྷན་རྒྱས་ཟེར་རོ་ན། ན་ཐོ་ལ་པ་སི་དེ། གནམ་གཤིས་དཔེ་གྲང་མོ་འདུག་དཔེ་དཔེ། ལྟ་དུས་ག་ལ་ར་འདི་མི་འདུག་ར། རླུང་གྲང་མོ་གྲང་མོ་རྒྱག་བསྡད་ཤག་ད་བང་དེ་ནས་ཊུ་རི་སི་ཊི་ཕེབས་ཀྱི། 14,140 ཕིཊ་རེད་ཤག་ང་ཚོ་སྟབས་ཡག་ནས་དབུགས་བསགས་དེ་འདྲ་བྱེད་མ་སོང་། པོབ་ཀོན་ཟ་གི་ཟ་གི་འགྲོ་ཡིན་པ། ད་སྒང་ལ་ཊུ་རི་སི་ཊི་དཔེ་མང་པོ་བྱས་ར། དེ་ག་ལེ་ག་ལེ་ཁོང་ཚོ་ཕེབས་ཀྱི། དེ་རྒྱན་དང་དོན་གཉེར་མང་པོ་འདུག आपका हो गया, आपका हो गया ལབ་ནས་མི་རེ་རེ་པར་རྒྱག་ཚར་ར་མར་ཕེབས་ཀྱི་འདུག་ད་ང་ཚོ་ད་ཡང་བང་རིམ་ལ་སྒུག་དེ། དེ་རིན་ཆེན་དང་ཨ་ཅག་ལྷ་མོ་བྱས་ར། ང་ཚོ་ཊརན་བའི་ཊརན་བང་རིམ་ལ་སྒུག་དེ། དེ་རྒྱན་དང་དོན་ནས་आपका हो गया, आपका हो गया ལབ་ནས་ཕེབས་ཀྱི་འདུག་ད། འདི་རྒྱབ་ལོགས་དེ་ར་བོད་ས་མཚམས་རེད་ཤག་ཁོ་ཚོ་པར་རྒྱབ་བཅུག་མི་འདུག་ད་ཡིན་ང་ལ་པར་རྒྱབ་ལབ་ས་ཡིན་ད་ལྟ་མ་རྒྱབ་ལབ་ས་དེ་གཟིགས་དང་། རྒྱབ་ལོགས་དེ་བོད་ས་མཚམས་རེད་ཤག་པར་ཚང་མ་ཌི་ལིཊ་བྱེད་ཀྱི་འདུག་གཞུག་མ་པར་རྒྱབ་དུས་གཟབ་གཟབ་བྱེད་དགོས་འདུག་ར། ཨ་ནི་དེ་གཟིགས་རོགས་གནང་། ང་ཚོ་བོད། ང་ཚོ་བོད་རེད་དོ། ལྷན་རྒྱས་གཟིགས་རོགས་གནང་། རྒྱབ་ལོགས་དེ་ང་ཚོ་བོད་རེད་དོ། ང་ཚོ་ཊི་བེཊ་བོ་ཌར་སླེབས། India Tibet border ར། India Tibet border ལབ་ཀྱི་ར། འོ་དེ་ལ་སླེབས་ཡོད་དོ། དེ་གཟིགས་རོགས་གནང་། རྒྱབ་ལོགས་དེ། ད་ས་མ་སོ་པོབ་ཀོན་ཟ་དེ་ཡོད། གནམ་གཤིས་ཡག་པོ། ད་རེས་དཔེ་ཡག་པོ་བྱུང་སོང་། ཐུགས་རྗེ་གནང་། ཨ་ནི་ལམ་ཁ་དཔེ་ཡག་པོ་བཟོས་ཤག་ང་ཚོ་ལམ་ཁ་སྔོན་མ་འདྲ་པོ་རེད་མི་འདུག་སྒང་ཏོག་ལ་ད་ལྟ་བ་ཛར་ལམ་ཁ་ཡག་པོ་མི་འདུག་ར། སི་པེ་ཤ་ལི་བདེ་ཆེན་གླིང་གི་ལམ་ཁ། पछिको एमएलए हो भने चाहिँ दिच्छे लिङको बाटो चाहिँ बनाइदिनुहोस् है। हामी सानो हुँदाखेरि बाटो बिग्रेको, अहिले पनि बिग्रेको रहेछ। अब यताको छाङ्गु लेक साइडको बाटो एकदम राम्रो रहेछ। छाङ्गु र नाथुलाको बाटो चाहिँ, अरू बाटोहरू चाहिँ राम्रो छैन रहेछ। अब म पपकर्न खाँदैछु, त्यसले गर्दाखेरि मुखबाट पपकर्न पनि निस्किँदै गर्दै होला। पछि हाम्रो दिक्षालिङको हाम्रो मन्त्रीहरूसँग चाहिँ दिक्षालिङको बाटो चाहिँ बनाइदिनुहोस् है। सधैँ बनाउँछ अरे, सधैँ बिग्रिबस्दो रहेछ। तर पनि अब त्यसकोमा चाहिँ बेसी फोकस गर्नुपर्छ होला। टुरिस्टहरू सबै आउँदाखेरि त्यो बाटोबाट आउँछ, अन्तदेखि कस्तो घिनलाग्दो देख्छ। हेर्नुहोस् त, हाम्रो गान्तोक कस्तो राम्रो छ, तर बाटो राम्रो नहुँदा हामीलाई पनि कस्तो लाज लाग्दो रहेछ। हाम्रो एउटा स्टेट सानो भएर गभर्मेन्टबाट पैसा कति आउँछ, बाटोमा खर्च गरिदिनुहोस् है, बाटो राम्रो बनाइदिनुहोस्, सबैजनालाई निवेदन छ। Thank you. Gangtok आम्राबाट। म पनि यताकै छोरी हो, यतै जन्मेको, गान्तोकमै जन्मेको हुर्केको, अनि पिएनजी गएको। तपाईँहरू गान्तोकको बाटो राम्रो बनाइदिनुहोस् है। Thank you. ད་ང་ཚོ་མཚོ་སྔོན་ལེག་ལ་འགྲོ་བསྡད་ཡོད། འདི་ལ་རོབ་ཝེ་ལབ་ཀྱི་འདུག་སྒང་ལ་ཀན་ཅན་ཇང་ག་ཟེར་གྱི་རེད་གསུང་གི་འདུག་གལ་སྲིད་གནམ་གཤིས་གཙང་མ་ཡོད་པ་ཡིན་ན་ད་ང་ཚོ་ཊ་རའི་བྱས་ཡིན་པ། ད་རོབ་ཝེ་འདི་ག་འདི་འདུག་ཞང་ཚ་བ་མི་འདུག་སེབ་འདུག་ཨ་ནི་ཆུ་འདི་ཚོ་དཔེ་སྙིང་རྗེ་བོ་བྱས་མཐོང་གི་འདུག་ཨ་ནི་རྣམ་པ་ཚོ་འདི་ཟེར་རོགས་གནང་། Oh my God. དེ་མཚོ་སྔོན་ལེག་དཔེ་སྙིང་རྗེ་བོ་བྱས་ར་གཙང་མ་མཐོང་གི། ད་དེ་ཟེར་རོགས་གནང་། ད་ང་ཚོ་གང་གང་དེ་ཅིག་འཛེག་དགོས་བསམས། དེ་གང་གང་དེ་འགྲོ་ས་འདུག་མི་མང་པོ་པར་རྒྱག་བསྡད་ཤག་ད་དེ་འདྲ་རེད་འདུག་ད་ལམ་ཁ་དེ་འདྲ་ཞིག་གཡང་འདྲ་བོ་འདུག་ད་ག་ལེ་ག་ལེ་ང་ཚོ་དེ་འདྲ་འཛེགས་ཏེ་དེ་སྲིད་དང་གང་གང་ལ། ད་འདི་སྒང་དེ་འཛེག་དགོས་བསམ་ས་ཆོས་མི་འདུག་ཚང་མ་སྨུག་པ་གི་བེད་ཁེངས་བསྡད་ཤག་ད་དེ་བ་ལས་ཡིན་པ་ཨོ་སི་འདུག་འགྲོ་ན་འགྲོ་ཐུབ་ས་རེད། ད་མ་འགྲོ་འོ་བསམ་དེ་ཟེར་རོགས་གནང་། དེ་ཚང་མ་འདི་འདུག་ག་རེ་སྨུག་པ་འཁོར་བསྡད་ཤག་དེ་ལམ་ཁ་ཁག་ཏུ་ཧོ་དོ། ཡང་གང་ལ་རླངས་པ་འཁོར་བསྡད་ཤག་ཞུ་མ་གནམ་གཤིས་གྲང་མོ་འདུག་ད། དེ་ཡུལ་དཔེ་སྙིང་རྗེ་བོ་འདུག་དེ་ནས་སྲིད་དང་། མཚོ་སྔོན་ལེག་གི་བིའུ། མཚོ་སྔོན་ལེག་གི་ནི་ཞིག་ལ་གི་ཁོ་རང་ཚོ། ད་གནམ་དྭངས་ས་ཕལ་ཆེར་སྒང་ལ་འགྲོ་ཡ་གི་འབད་བརྩོན་བྱེད་དགོས་ཡོད་ས་རེད། ཟེར་རོགས་གནང་། སྒང་ལ་འགྲོ་ཡ་གི་འབད་བརྩོན་བྱེད་དགོས་ཡོད་ས་རེད། Let's see. རྟག་པ་ནི་ངས་རག་གི་མ་རེད། ད་འགྲོ་ཤོག་ར། གཟབ་གཟབ་བྱས་ནས་ཕེབས་དགོས་འདུག་ད་གཡང་ཞེད་སྣང་ཚ་བོ་འདུག་སྟེ། མི་དེ་ཚོ་འགྲོ་གི་ད་ག་ལེ་ག་ལེ་སུར་སུར་ཕེབས་དགོས་འདུག་ད། ད་ང་རི་མཐོ་པོ་མཐོ་པོ་སྒང་སླེབས་བསྡད་ཡོད་ད། གོམ་པ་བརྒྱབ་ནས་ཏིས་དཀའ་ལས་བྱུང་སོང་ར། ཡང་ག་ལེ་ག་ལེ་ཕེབས་ཐུབ་ཀྱི་འདུག་དོ། ཞུ་མ་རྣམ་པ་ཚོ་ཕེབས་ཡིན་ན་མགྱོགས་པོ་མགྱོགས་པོ་ཕེབས་ན་མ་གཏོགས་ང་ཚོ་ལོ་ཚད་གཅིག་པ་དེ་ཚོ་ཡང་པད་མོ་ནད་པ་ཆགས་ཀྱི་རེད་དོ། དེ་སྲིད་ད་སྙིང་རྗེ་ཡ་ཅིག་འདུག་ད་འདི་སྒང་དེ་རོབ་ཝེ་བྱས་ར། འདི་མཚོ་སྔོན་ལེག་རེད། ལྷན་རྒྱས་གཟིགས་རོགས་གནང་། དེ་བིའུ་དཔེ་སྙིང་རྗེ་བོ་བྱས་ར། དེ་ད་དེ་འདྲ་རེད་འདུག་གཟིགས་རོགས་གནང་ལྷན་རྒྱས། རྣམ་པ་ཚོ་ཡིན། དེ་ཕེབས་ཡ་གི་འབད་བརྩོན་གནང་རོགས་གནང་། ཕེབས་ཐུབ་ཀྱི་རེད། སེམས་ཤུགས་མ་ཆག་རོགས་གནང་། I am tired. I was tired, but still I made it up here. དེ་སྲིད་རྒྱབ་ལོགས་དེ་སྙིང་རྗེ་ལ་གནམ་གཙང་ལ། Oh my God. འདི་ངའི་རྒྱབ་ལོགས་དེ་སྲིད་ད་མི་ག་ལེ་ག་ལེ་ཞིག་ནས་ཡོང་གི་འདུག་ད། ག་ལེ་ག་ལེ་ཕེབས་ཤོག་ལྷན་རྒྱས། གཞུག་མ་ཕེབས་ཐུབ་ས་རེད། ག་ལེ་ག་ལེ་ཕེབས་ན། ཨོ་ཡུ། འདི་རྒྱབ་ལོགས་བིའུ་དེ་གཟིགས་རོགས་གནང་། དཔེ་ཁག་པོ་ཞིག་ནས་སླེབས་ཡིན། ཡིན་ཡང་ཡོང་ཐུབ་སོང་། སྒང་ལ་སླེབས་ར་རྒྱབ་ལོགས་དེ་མཚོ་སྔོན་ལེག་དཔེ་སྙིང་རྗེ་བོ་མཐོང་གི་འདུག་གཞུག་མ་རྣམ་པ་ཚོ་ཕེབས་པ་ཡིན་ན་ག་ལེ་ག་ལེ་ཕེབས་ན་མ་གཏོགས་ང་ཚོ་ལོ་ཡར་ཡར་སླེབས་ཀྱི་ཡོད་རེད། གཞུག་མ་ཕེབས་ཐུབ་ཀྱི་མ་རེད་དོ། ལྷན་རྒྱས་ཕེབས་ཤོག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 ་ང་ཚོ་སྒང་དེ་འཛེགས་ནས་སླེབས་ཡིན་པ། ད་ཀོ་ཕི་འཐུང་དེ་ཨུ་ཏི་ས་ས་ཡང་སྣང་དག་མི་འདུག་འཛེགས་ཐུབ་སོང་། Where there is a way, where there is a will, there is a way. རག་ཡ་ཅིག་ཡོད་པ། འོ་དེ་རེད། ག་ལེ་ག་ལེ་ང་ཚོ་ཐོག་ཁ་ལ་སླེབས་སོང་། ཀོ་ཧྥི་དཔེ་མངར་མོ་འདུག་གཞུག་མ་ཀོ་ཧྥི་མཆོད་པ་ཡིན་ན་ཀོ་ཧྥི་ཕྱེད་ཀ་སྤྲད་རོགས་བྱེད་གསུངས་ར། ཨ་ནི་སྒང་ལ་ཆུ་ཚ་པོ་བླུགས་ན་བླུགས་ཀྱི་ཁོ་རང་ཚོ། འདི་མེད་ན་དེ་ཀོ་ཧྥི་མངར་དྲགས་ཤག་ཅི་ད་ང་མངར་མོ་དགའ་བོ་ཡོད། ཡིན་ཡང་དེ་གི་ཀོ་ཧྥི་འདི་མངར་དྲགས་ཤག་ལགས་སེ། ད་ཊིབ་འདི་ཤེར་བྱེད་ཡོད་དོ་ལྷན་རྒྱས་ལ། ཚམ་གུ་ལེག་ལ་སྐོར་ར་རོབ་ཙམ་རྒྱག་ཡིན། འདི་ནས་དེ་རི་སྒང་ལ་འཛེགས་ཚར་ཡིན་དོ། དེ་13,193 འདི་རེད་ཤག་ཕིཊ་རེད་འདུག་སྒང་སྒང་པོ་འཛེགས་ཡིན་པ། ཕལ་ཆེར་འདི་ལས་མང་ང་ཡིན་ས་རེད། ཨུ་ཏི་ས་ས་ཡིན། ག་ལེ་ག་ལེ་འཛེགས་ཡིན། འདི་ནས་ཕར་ཀན་ཅན་ཇང་ག་རེད་ཤག་ཀན་ཅན་ཇང་ག་ཡག་པོ་བྱེད་ཀྱི་མི་འདུག་ཨ་ནི་དེ་སི་ད་འདི་སྒང་དེ་ན་ཐུ་ལ་འགྲོ་ཚར་ཡིན། ལེག་བིའུ་ཚར་སོང་། ཨ་ནི་ཀོ་ཧྥི་རོབ་ཅིག་བྱུང་སོང་། ཨ་ནི་སྐད་ཆ་ཞིག་རོབ་ཅིག་བཤད་རག་སོང་། རོགས་པ་དེ་ཚོ་མཉམ་དུ། སྤུན་ཀྱག་དེ་ཚོ་མཉམ་དུ། ད་ག་ལེ་ག་ལེ་མར་འགྲོ་ཡ་ཡིན། ཨ་ནི་ངེད་ཀྱི་སྒང་ཏོག་གི་བི་ལོག་བྱས་ཚང་མ་ལ་སྤྲོ་པོ་ཡོད་རེ་བ་ཡོད། དམིགས་བསལ་ད་ལྟ་ན་ཐོས་ལ་ད་ཚམ་གུ་གི་བི་ལོག་འདི་མཉམ་དུ་བླུག་ཡ་ཡིན། ཚང་མ་ལོ་སྤྲོ་པོ་གནང་རོགས་གནང་། ད་ལྟ་ངེད་ཀྱི་བརྙན་ཐུང་མ་བཟོ་ཡ་རྒྱུ་མཚན་མང་ཆེ་མི་གཞན་པ་ལ་མཉམ་དུ་ཕན་ཐོགས་ཀྱི་རེད་བསམ་སོང་། ད་ལྟ་གནམ་གཤིས་འདི་ག་གྲང་མོ་ཡོད་མ་རེད་གསུང་གི་འདུག་ར། ཡིན་ཡ་གོས་ཐུང་ཌབ་བལ་གོན་ནས་མཆོད་ན་ཕན་ཡག་པོ་འདུག་ཨ་ནི་ལག་ཤུ་བྱས་ར་ཞྭ་མོ་བྱས། ཨ་ནི་པོབ་ཀོན་ཡིན་གཅིག་མིན་གཅིག་བསྣམས་ཕེབས། པོབ་ཀོན་ཁོང་ཚོ་གི་དེ་ག་པུར་ལ་ཡ་ཅིག་དུག་ལོག་ལ་བླུག་ཡ་ཅིག་ཡོད་པ། འོ་དེ་བཙོང་གི་འདུག་འདི་ང་ཚོ་ཉོས་མེད། ཨ་ནི་ཨོག་སི་ཇན་བཙོང་གི་འདུག་འདི་ཚོ་ང་ཚོ་ཉོས་མེད། ག་ཞིག་ལབ་ན་ང་ཚོ་དེ་རང་འཚར་ལོངས་ཤིག་ཡོད་ར། ག་ལེ་ག་ལེ་ཕེབས་ན་འགྲིག་གི་འདུག་དབུགས་བསགས་ཀྱི་འདུག་ར། དབུགས་བསགས་ན་ཡི་ར་སྣང་དག་མི་འདུག་རྣམ་པ་ཚོ་གཞུག་མ་ཕེབས་པ་ཡིན་ན། ད་སྒང་ཏོག་ཕེབས་པ་ཡིན་ན་ཚམ་གུ་ལེག་གཟིགས་ག་ཕེབས་རོགས་གནང་། ན་ཐོ་ལ་གཟིགས་ག་ཕེབས་རོགས། ན་ཐོ་ལ་གི་ཁ་བྲལ་དེ་ང་ཚོ་བོད་རེད་ར། ཡང་བོད་གཙང་མ་ཡག་པོ་མཐོང་མི་འདུག་པར་རེ་རྒྱབ་བཅུག་གི་མི་འདུག་ད་འདི་རང་ཡིན་དོ། རྣམ་པ་ཚོ་ཚང་མ་ལོ་ལགས་སེ། ཨ་ནི་ཡང་བསྐྱར་མཇལ་ཡོང་། ང་ཚོ་དེ་རོབ་ཝེ་ལ་འགྲོ་ཡ་ཡིན་པ་བ་ལ། རོབ་ཝེ་ལ་ཕེབས་ན་ཡག་པོ་འདུག་དོ། དེ་ལྷན་རྒྱས་གཟིགས་རོགས་གནང་། དེ་འདྲ་རེད་དོ། ད་ང་བློ་ཁོག་ཆེན་པོ་བྱས་ནས་ཡར་ལངས་བསྡད་ཡོད་ད། དེ་གཟིགས་ད། དཔེ་སྙིང་རྗེ་པོ་བྱས་ར། ད་ཡང་དེ་འདྲ་འདུག་སྐྱིད་པོ་འདུག་དེ་ཨ་ཅག་ལྷ་མོ་དང་རིན་ཆེན་བྱས། དེ། དེ། ཨུ་རྒྱན་གྱིས་ངའི་རྐང་པ་ཟིན་བསྡད་ཤག་དེ། སྲུ་མོ། དེ། བསོད་ནམས། བསོད་ནམས་ད་རི་འཛེག་གི་མི་འདུག་ང་ལས་ལོ་ཆུང་བ་རེད། ངས་འཛེག་ཐུབ་མི་འདུག་ད་ང་ཚོ་ཡར་རྒྱས་བཏང་དགོས་འདུག་དོ། ལྷན་རྒྱས་སྒང་ཏོག་བཞུགས་མཁན་དེ་ཚོ། ང་ཚོ་ལས་ལོ་ཆུང་བ་དེ་ཚོ། དེ་འདྲ་ཕེབས་ན་མ་གཏོགས་གཞུག་མ་ཕེབས་ཡ་རག་གི་མ་རེད་དོ། དེ། འདི་ཚང་མ་བསང་རེད་ཤག་ཧ་ལུང་ཡིན་ན་ཞིག་གསུང་གི། དེ་བསང་། དེ། དེ། དེ་ནས་ཀོ་ར། གསུང་གི་རེད། ད་ང་ཚོ་ཚོང་གུ་ལེག་ཚར་སོང་། ཚོང་མོ་ལ་འདྲི་ཕལ་ཆེར་ཨེམ་སའི་ལན་ཟིན་ས་རེད། ཚོང་གུ་ལེག་འདི་ཚར་སོང་། དེ་ཡང་ར་རིལ་བཟོ་མཁན་མི་དཔེ་མང་པོ་འདུག་དེ་བ་དེ་རིལ་བཟོས་ཏེ་འཁྲབ་དེ་ཁོ་ཚོ་མི་དེ་ཚོ་དེ། Oh my god སྙིང་རྗེ། ས་ཆ་སྙིང་རྗེ་ལ། དེ་སི་ད། དེ་རོབ་ཝེ་ཚར་སོང་། འདི་རོབ་ཝེ་དེ་ད་རྒྱ་གར་གྱི་highest altitude passenger ropeway རེད་འདུག་ད། དེ་སྙིང་རྗེ་པོ་འདུག་ཨོ་བའི་ལའི་ཌི་ལོ་བ་ཡ་རེད། ནོ་སི་ཡག་ཨ་བོ་ཇན་དེ་ཤེ་ཡག་ད་ཨུ་རྒྱན་གཡག་ཞོན་གྱི་ལ་ནི་ཞོན་ཡ་རག་སོང་། ད་རྒྱབ་ལོགས་དེ་གཟིགས་རོགས་གནང་། དེ་གོར་ཁ་ལ་ནི་བྲིས་ཤག་གོར་ཁ་རེ་ཇི་མེན་གྱི་ཅིག་ཡིན་ས་རེད། ཁོང་ཚོ་གི་དམག་མི་གི་ད་ཀེམ་འདྲ་བོ་ལ་ག་ལ་བར་བེས་འདྲ་བོ་ཡིན་ས་རེད་དེ། སྒང་ཏོག་སླེབས་ར་སེམས་པ་སྐྱིད་པོ་འདུག་ད་ང་ཚོ་བོད་ཀྱི་གཡག་མང་པོ་བྱས་ར། ཨ་ནི་སི་ཀི་མིས་བྱས་ར། ཨ་ནི་སྒང་དེ་གཟིགས་ད། ང་ཚོ་གི་བཀྲ་ཤིས་རྟགས་བརྒྱད་ད་ཚང་མ་འདུག་ད། ད་འདི་རེད། སྙིང་རྗེ་ལ། འོ་ཙི། ད་བོད་སླེབས་ཀྱི་འདྲ་བོ་ཚོར་བ་སླེབས་ཀྱི་འདུག་ད་སྤྱིར་བཏང་བོད་ད་འགྲོ་མ་མྱོང་ར། ཡིན་ཡང་གཟིགས་ད་ལྷན་རྒྱས། གཞུག་མ་རོབ་ཝེ་ཡིན་གཅིག་མིན་གཅིག་ཕེབས་མ་འདུག་རྣམ་པ་ཚོ་སྒང་ནས་བིའུ་དཔེ་ཡག་པོ་འདུག་ཡང་སེ་ཡང་སེ་ཕེབས་ཡ་རག་གི་མ་ར། གོ་སྐབས་རག་དེ་ག་རྣམ་པ་ཚོ་ཕེབས་རོགས་གནང་། ད་ཁོང་ཚོ་འཁྱག་གི་ཡོད་ས་རེད། ཁ་ཤས་མོ་ཊ་བོ་ལ་འཛུལ་བསྡད་ཤག་ཁ་ཤས་དེ་འདྲ་རེད་འདུག་ད་ཁོ་གཡག་ནས་མར་བབས་ཡ་རེད་འདུག་ ནི་ཚོང་ཚང་གུ་ལེ་བྱས་ར་འདི་ག་རོབ་ཝེ་བྱས་ར་རྒྱ་གར་གྱི་highest altitude passenger ropeway བྱས། ཨ་ནི་ད་ང་ཚོ་ཚར་སོང་། དེ་ཁོ་སྐྱིད་མདོག་ཁ་པོ་བྱས་བསྡད་ཤག་ཨ་ནི་ང་ཚོ་མོ་ཊ་དེ་སྒུག་བསྡད་ཡོད། ད་འགྲོ་ཡ་རེད་དོ། ང་ཚོ་ནང་ལོགས་དེ་སྨུག་པ་འཁོར་ཤག་ད་ཚོ་4་དང་ཕྱེད་5་པའི་ཟིན་རྒྱུ་རེད་ཤག་ངས་ནག་ཁུང་ཆགས་ཚོད། ག་ལེ་ག་ལེ་མོ་ཊ་བཏང་དགོས་འདུག་བ་ལ་ངས་ཁོ་རང་ལ་ག་ལེ་ག་ལེ་བྱེད་རོགས་བྱེད་ཡ་ལ་ཡིན་པ། ད་དེ་རང་རེད་དོ། ཨ་ནི་ཡག་ག་ཅིག་ལ་ར་ད་ལྟ་འདི་ཅིག་འདུག་ཡ་ཡོང་འདི་ག་ལ་ང་ཚོ་དེ་འདྲའི་ཊི་ཀེ་ཊི་ཉོ་དགོས་འདུག་ཕལ་ཆེར་འདི་རེད་ཤག་སྒོར་མོ་20 20་རེད་ཤག་ཁོང་ཚོ་གི་ར་དེ་གད་སྙིགས་གཙང་མ་བཟོ་མཁན་རེད་ཤག་དཔེ་ཡག་པོ་འདུག་གསང་སྤྱོད་དེ་ཚོ་ལ་སྒོར་མོ་10 10་སྤྲད་དགོས་འདུག་ཨ་ནི་གསང་སྤྱོད་གཙང་མ་བཟོ་དེ་དེ་དཔེ་ཤ་ལས་བའི་པ་བའི་ཁོང་ཚོ་ལས་ཀ་ཡག་པོ་བྱེད་ཤག་ཡ་ལ་གད་སྙིགས་ཅི་མི་འདུག་དེ་རེད་ཤག་རྣམ་པ་ཚོ་ལགས་སེ། ད་ང་ཚོ་ད་ཅེག་པོ་སི་སླེབས་སོང་། ཅེག་པོ་སི་སླེབས་ཚར་ནས་ད་ཡ་གའི་མི་ག་ཚོད་འགྲོ་རྒྱུ་མར་ལོག་དང་ལོག་མིན་དང་འོ་དེ་ཅེག་བྱེད་ཀྱི་འདུག་ཨ་ནི་དེ་འདྲ་རེད་འདུག་ཨ་ནི་ཞོ་མ་པ་སི་པོར་ཊི་དང་དེ་འདྲ་དགོས་འདུག་ད་རྣམ་པ་ཚོ་གང་ཕེབས་དུས་ག་ལ་ཤོག་གུ་བཟོ་དགོས་འདུག་ང་ཚོ་རེ་སི་ཊིག་ཊེཌ་ཨེ་རི་ཡ་ལ་ཚུད་ཀྱི་ཡོད་ར་དེ་གི།